ཡ་ཚང་མ་ལོ་ལ་དགོང་དྲོ་བཀྲ་ཤིས་བདེ་ལེགས། ཨ་ནི་འདི་ད་ལྟ་འདི་ཡིན་ད་ང་ཚོ་བུ་དང་བུ་མོ་ཀ་པ་ཌི་བསྡུར་ཡས་ཀྱི་ད་སྙིང་བསྡུས་ཡིན། ཨ་ནི་བུ་མོ་དཔེ་མ་སྲིད་པའི་ངན་པ་ཡོད་ས་རེད། དངོས་གནས་ཁོ་ར་བསྡུར་མཁན་ཚང་མ་རོ། བུ་དགུ་འདུག་བུ་མོ་10་འདྲ་བོ་ཅིག་འདུག་ད། ཡིན་ནའི་འདི་ཁོ་རང་ཚོ་དཔེ་མ་སྲིད་པའི་ཊཕ་ཡོད། དཔེ་མ་སྲིད་པའི་ད་བུ་མོ་ཟེར་ན་བུ་མོ་ཐོབ་ཀྱི་རེད་ས། བུ་ཟེར་ན་བུ་ཐོབ་ཀྱི་རེད། ངས་འདི་ཡང་ད་འདི་བི་ཌི་ཡོ་འདི་ཁ་ཁ་ཅིག་ཆགས་ན་མ་ཤེས་མཉམ་དུ་ཡོང་ས་མ་རེད་མོ། རྣམ་པ་ཚོ་ཀ་པ་ཌི་གཟིགས་རོགས་གནང་། Kabaddi, kabaddi, kabaddi. Let's catch it. Okay, that's it. Touch his sister. Okay. Okay. ད་ཁྱོད་ཚོ་ནང་ནས་ཀེབ་ཊེན་གཅིག་གིས་ཁྱོད་རྒྱུགས་ཁྱོད་རྒྱུགས་ལབ་དང་། Okay, let's. དང་པོ་ཁོ་རང་ནས་ཨའུ་ཊི་འགྲོ་ཡ་རེད་ཤག་དེ་དེ་དེ་ལེས་ད་ཐིག་དེ། ཀ་པ་ཌི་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 ཀ་པ་ཌི། ད་དེས་ངས་ད་ཡིན་ད་ཁྱེད་ཚོ་མར་འཛུལ་བཅུག་ད་དེ་མར་ཡོང་བཅུག་དེས་དེས་མར་ཡོང་བཅུག་དེ། ཨུ་རྒྱན་རྒྱུགས་སོང་ཨུ་རྒྱན། ཀ་པ་ཌི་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 ལ་བར་ད་ཁ་ལ་ད་ཁ་ལ། མི་གསུམ་མི་གསུམ་མི་བཞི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 ། Oh my God. ཁྱོད་ཚོ་རོ་དེ། ཀོ་རེ་ཀོ་རེ་ཡ་དམ་ན་མ། ད་གཅིག་པ་གཅིག་རྐྱང་ཡིན་ས། ད་ཀ་པ་ཌི་ཀ་པ་ཌི་ལ་ཡིན་དོ། Oh my God, you are. དེ་ཡ་བི་ཀ་ནི། རྡོ་རྗེ་པ་སངས་རེད་ཤག་རྡོ་རྗེ་པ་སངས། རྡོ་རྗེ་པ་སངས་དེ་འདྲ་ཤེས་ཤེས་པ་ཚང་མ་བྲོས་འདུག་རྡོ་རྗེ་པ་སངས་རྒྱབ་ལོགས་ལིག་རི་ད་ཁོ་རེ། ཨ་ནི་ཨའུ་ཅེ། ཨ་ནི་རྒྱུག་ག་རྒྱུག་ད་རྒྱུག་ག་རྒྱུག་རྒྱུག་ག་རྒྱུག་ཨ་ནི། ཡོད་རེད་ཡོད་རེད་ཡོད་རེད་ཅེ་ཡོད་རེད་ཅེ། ཡོད་རེད་གཉིས་ཅེ། རྒྱུག་ག་རྒྱུག་རྒྱུག་ཆོག་རེད། ཁོ་དེ་ཚིག་མ་སླེབས་བར་དུ་མར་ཡོང་ཆོག་རེད། ཨོ་དེ་ཀ་མ་ལོ་རེད། ང་ཚོ་ཁལ་ག་རི་རེད་ད། ཁལ་ག་རི་ཡུ་ཊུབ་པར་བིར། ཀ་མ་ལོ་རེད་ལ་ད་ད་རིང་ང་ཚོ་སུ་ཐོབ་ས་རེད་ད། ད་གུ་དུང་ནི་ཇུས་ན་གུ་དུང་རེད་འགྲོ་ས་རེད་ད། ཞེ་ན་ལ། ཐོབ་ཡ་ད་བུ་ཐོབ་གི་རོ་ཡ། ད་ཅི་ད་བུ་མོ་ལ་ཤ་ཚ་ཤ་ཚ་གུང་གོ་ར་ལེ་ཌིས་ཟེར་དུས་ང་ཚོ་གཞིས་ཆགས་ལ་ལུགས་སྲོལ་ཡོད་རོ། དེ་གི་བུ་མོ་ལ་སྙིང་རྗེ་ད་ཕར་ཤོར་བཅུག་ག་ཆུ་བོར་མ་གཏོགས། ཡ་ད་ཡ་ཟེར་ཡ་ཡག་པོ་མ་ར། དེ་ནས་བིར་བུ་མོ་དེ་ཡ་མི་འདུག་ད། ངན་པ་དེ་ཚེ། That's good, that's good, that's good. ཁོ་ཚོ་སེམས་དེ་རེད་ད། བུ་མོ་ཚོ་ལ་སྙིང་རྗེ་སྤང་ནི་ཤ་ང་ཚོ་འདྲ་ཅིག་ནས་ཚེ་གེ་ན་བུ་མོ་ཨ་ཕ་ཡ་ཀྱང་ནི་ཁྱི་འགྲོ་ར་ཡ་ཕ་ཡ་ལ་ནང་ལ་དེ་འདྲ་ག་བ་བཞག་ཡ་ར་ཞོ། ད་ཁོ་ཚོ་ཐོབ་ཀྱི་རེད་ཡ། ད་ཅི་རྩེད་མོ་རྩེ། ཡ་ཡ། ལོ་ལོ། ད་གའོ་ཆོག་སངས་རྒྱས་ཀྱི་བི་ཌི་ཡོ་དེ་བརྙན་ཐུང་ནང་ལོགས་ཡ། ད་ད་དེ་ད་ད་ཁྱོད་ཚོ་དེ་Three Sister Group དེ་རེད་བ། རེད། ཨ་ནི་ས་ཆ་དེ་ག་ཡིན་གོ། ཝར་མོན་ཊི། ཝར་མོན་ཊི་གི་ད་ཡ་ཁྱོད་ཚོ་ཕུ་ན་ལ་ཡ་དེ་ནས་བོད་མི་ཚང་མ་བཀྲ་ཤིས་བདེ་ལེགས་ལ་ཡིན་ད། ཡ་ཡ། ཐུགས་རྗེ་གནང་། Thank you ཀམ་ལོ་རེད། ཁྱོད་ཚོ་བུ་ཨའུ་ཊི་བཏང་མཁན་དེ་རེད་ད། དེ་ཀ་པ་ཌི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 ། ལའིན་ཐུག་མ་སོང་ད། ལའིན་ཐུག་མ་སོང་། ལའིན་ཐུག་མ་སོང་། ལའིན་ཐུག་མ་སོང་ད། ལའིན་ཐུག་མ་སོང་། ཨོ་ཁེ། ཀ་པ་ཌི་ཀ་པ་ཌི་ལེས་ད་ལེས་ད། ཨོ་ཁེ། ལའིན་ཊཆ་བྱེད་ཚར་ད། ལའིན་ཊཆ་བྱེད་ཚར། ལའིན་ཊཆ་བྱེད་མ་ཡོང་མེད་ས་དེ། ད་ཤོག་ས་ཡ། ད་ཤོག་ཞེས་ས་དུ་དེ་ནི་ཡ་ཡོང་ཡ་གོ་ར། ཨོ། ཤོ་ཤོ། མི་གཅིག་ད་ཨའུ་ཊི་བྱེད་དགོས་རེད་ད། ག་ལེ་ག་ལེ་ག་ལེ་ག་ལེ། ཡས་ཤོ་ཡས་ཤོ། རྐང་པ་ཐུག་འགྲོ་འདུག་ཡ། རྐང་པ་ཐུག་མ་སོང་། ཐུག་མ་སོང་། ད་ལྟ་རྐང་པ་ཐུག་མ་སོང་། རྐང་པ་ཐུག་མ་བཅུག་ཟེར། ཀ་པ་ཌི་ཀ་པ་ཌི། ཨའུཊ། ཡ་ཕར་འགྲོ་ཚར། མེ་རྐང་པ་ཐུག་མ་སོང་། ཨའུཊ་རེད། ཨའུཊ་རེད་ཨའུཊ། གུ་རུབ་བསྡད་མི་འདུག་ཁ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 ་འཐོར་བསྡད་འདུག་འོན་ཏེ། ཀ་པ་ཌི་ཀ་པ་ཌི་ཀ་པ་ཌི་ལ་བར་ན་ཀ་པ་ཌི་ཀ་པ་ཌི་ཀ་པ་ཌི། སེམས་སེམས་སྐོར་རྒྱབ། སེམས་སེམས་སེམས་སེམས། སེམས། མགོ་དང་བཟོ་འབྱོར་མོ་ཡོད་གས། ཨོ་དེ། ང་ཚོ་ཊོ་རོན་ཊོ་བསོད་ནམས་ཡུ་ཊུབ་རེད་བ། ཡ་བསོད་ནམས་ཡུ་ཊུབ་པར། བཀྲ་ཤིས་བདེ་ལེགས། ཨ་ནི་བསོད་ནམས་ལགས་གཅིག་གསུངས་དང་། ད་རིང་ག་འདྲ་བྱུང་ས་ང་ཚོ་གླིང་ག་ད་ང་ཚོ་ཨོ་ཝར་ཨོལ་དཔེ་སྐྱིད་པོ་དཔེ་སྐྱིད་པོ་བྱུང་སོང་ཨ། ཨ་ནི་མི་མང་པོ་སླེབས་ཤག་མངའ་སྡེ་ནས་མི་མང་པོ་སླེབས་ཤག་ད་ང་ཚོ་ད་ལྟ་ཡུ་ཊུབ་པར་ཁ་ཤས་ཅིག་ཡོད་བ། ད་ང་ཚོ་དེ་རིང་ཏོག་ཙམ་རྗེས་ལ་ཨ་ནི་ང་ཚོ་དཔྱད་གླེང་ཅིག་བྱེད་འོ་རོ། རེད་རེད་རེད། དཔེ་ཡག་པོ་འདུག་ཨའི་ཌི་ཡ། ལགས་སོ་ལགས་སོ། ཨ་ནི་ see you there. See you there. Thank you. ལགས་སོ། ད་གུ་རུབ་ཕོ་ཊོ་རེད་དོ། རེད་གུ་རུབ་ཕོ་ཊོ། ཚང་མ་བསྡད་བསྡད་ན་ཁོ་གཉིས་ག་པར་འགྲོ་ཡིན་ན། ཁྱེད་རང་གཅིག་ལབ་ད། In, out, in, out, in, out, out. གཉིས་དུས། Out. In. གང་བྱས་ཟེར། དེ་དོན་ཚར་སོང་། གཉིས་དོན། ཨོ་ཀེ། ད་དཔེ་འདི་ལཱ་སི་ཐོབ་མཁན་འདི་ལ་རྔན་པ་ཡོད་ད། In. དེ་དེ་ཟ་སོང་། ཟ་ཟ་ན་ཟ་རེད། ཟ་ན་ཟ་རེད། ཕར་ཟོས་ཡོད་མ་རེད། ཨོ་ཀེ། ད་དེ་དེ་ཐག་པ་སྐྱོང་འགྲོ་རུ་ཅིག་ད་ར་དེ། ཐག་པ་བ་དེ་འཇུ་ཨ། བ་དེ་འཇུ་ཨ། ཐག་པ་བ་དེ། ཏེས་འཇུ་ཨ། ཨོ་ཀེ། འཇུ་ད་མ་པི་ན་མ་དོ་རོ། འདི་གེམ་འདི་ཕ་ད་འདི་དུམ་དེའུ་ཆེ་རོ། བེ་ལེན་སི་ཞུ་དགོས་རེད། Are you guys ready? In, out, in, out, in, in. Down. Oh, the one out. Out, in, out, in. Okay, ready? ད་ད། In, out. གཅིག་ཨའུཊ་འགྲོ་སོང་། དང་པོ་ནས་ཨའུཊ་འགྲོ་ཚར་སོང་། འོན་ཏེ་ལ་ངས་འོན་ཏེ་ཕྱིན་ལ་ཡིད་དོ་རྐང་པ་ཨིན་འདྲི་མ་བྱེད། ཨའུཊ་འགྲོ་ཡའི་ཅན་སི་མང་ཡོད་རོ། Jump, jump, jump. ཐག་པ་ཀྲབ་ཀྲབ་ཅིག་མ་གཏོགས་མི་འདུག་ཨ། In, out, in, out. Okay. Out, out. དུས་ཟེར། དུས་ཟེར། Out. དེ་དུས་དུས་དུས། Line two touch, line two touch. You touch the line. Okay. Out. Out. In. Out. In. Out. Out. In. In. Out. Out. ཐང་ཤི་དེ་བིས་ཉིན་ཤི་དེ། ད་ཁྱེད་རང་ཡིན་ད། Ready? Out. In. Out. In. Out. Out. In. Out. Out. In. In. Out. In. Out. In. Out. In. In. Out. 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 བེ་ལེན་སི་འཁྲུག་པ་དང་ལམ་སང་ངེད་ཀྱི་འདི་ན་ in and out འགྲོ་གི་ཡོད་རེད་ད། Out. འོན་ཏེ་ལ་བེ་ལེན་སི་འཁྲུག་པ་དང་ཨོ་ཀེ། ཡིན་ད། ད་ཡིན་ད། Out. In. In. Out. Out. In. In. Out. In. Out. Out. In. In. Out. འགྲོ་མ་སོང་། ཨའུ་འགྲོ་མ་སོང་། ཨའུ་འགྲོ་མ་སོང་ལབ་ཡི་འདུག་ཁོ་ཚོ་དེ། ཕར་ཕྱོགས་ཁོ་ཚོ་རྡོ་རྗེ་པ་སངས་ལྟ་མཁན་ཡོད། ཨའུ། ཨིན། ཨིན། ཨའུ། ཨའུ། ཨིན། ཨའུ། ཨའུ། ཨིན། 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 Yes. ཨིན། ཨའུ། ཨའུ། ཨིན། མིག་བཙུམ་མི་འདུག Okay, concentration. Okay, out. In. Out. In. In. Out. In. In. ཐུག་ཡོད་ས་མ་རེད། Out. ད་ང་བའི་ཡིན་ས་ཡོད་ས། Okay. In. Out. Out. In. Out. In and out. Out. In. In. ཡ་ད་ཁྱོད་ཚོ་ལ་ཤུགས་ཅིག་རྒྱག་དང་། Okay. Out. In. In. Out. Out. In. In. Out. Out. In. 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 ཡ་ཁྱོད་རང་ཚོ་ནས་རྒྱག་དེ་ནས་ཅོང་ད་ར་ནས་རྒྱག Head ལ་དེ་ལག་པ་གཉིས་ལག་པ་གཉིས་ཆ་མགོ་ལ་བཞག་རོགས། Shoulder, knees, toe. རོགས། Up ལ་དུས་ཙམ་པ་ལ་རོགས། སུ་དང་ལ་ལེན་ཐུབ་ན་འོ་འདི་རེད་ད། འགོ་ཚུགས་སོ། ཆུ་དང་པོ་བླངས་གང་མ་ལོ་རེད་ཁྱེད་གཉིས། ཆུ་དང་པོ་ནི་མ་ཉེས་ཚར། Shoulder, knees, toe, head, shoulder, head, up. ད་ཆུ་ཡོད་རྒྱུ་ཚང་མ་བསྡད་རོགས། ཆུ་མེད་རྒྱུ་ཚང་མ་མར་བསྡད། ཆུ་མེད་རྒྱུ་ཚང་མ་མར་བསྡད་ཨ། ཆུ་མེད་རྒྱུ་ཚང་མ་མར་བསྡད་ཨ། ཁྱོད་ཚོ་གོ་ཡ། ཆུ་ཡོད་རྒྱུ་གོ་ཡ། བུ་མོ། བུ་མོ་ཚང་མ་ཚུར་ཕྱོགས་ཤོག་དང་། བུ་མོ་ཚང་མ་ཚུར་ཕྱོགས་ཤོག་དང་། ཨོ་ཁེ། ཏེས་ཀོ་ཨ། དང་པོ་ཏེས་ཀོ་ཨ། དབུ་ཅན་ལ་རོགས་པ་གཅིག་དགོས་འདུག་ཁྱོད་གཉིས་ཆུ་གཅིག་རོ། ཁྱོད་གཉིས་ཆུ་དེ་རྒྱབ་ལོགས་བཞག་དང་། ཁྱོད་ཆུ་དེ་རྒྱབ་ལོགས་བཞག་རོ། Toe, shoulder, knees, shoulder, head, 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 shoulder, knees, up. ཆུ་ཡོད་རྒྱུ་ཚང་མ་ལག་པར་བསྡད་རོགས། ཆུ་མེད་རྒྱུ་མར་ཐོན་ཤིག་སྤི་ཀར་བར་ལ་གང་ཟག་བསྡད་ཤིག་གི་རྐུབ་བཀྱག་ཡོད་ཀྱང་ཚུགས་ཁྱེར། སྤི་ཀར་དཀྱིལ་ལ་བཞག་ཤིག་བསྡད་ཤིག Okay, ready? ད་དེ་ཆུ་གཅིག་གཅིག་མར་རྒྱབ་ལོགས་ལ་གཡུག་རོགས། སོ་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 པར་ཊ་ནར་འཚོལ། པར་ཊ་ནར་རག་མ་སོང་གང་ཡང་མ་རེད། ངས་པར་ཊ་ནར་ད་ལྟ་རང་འཚོལ་འོང་། དེ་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 དེ། ཨོ་ཁེ། ཨ་སུ། ཨ་སུ་དང་ནེ་ཕི་གཉིས་བཙལ་རེད་ཤག་ཨོ་ཁེ། བསྡད་འདུག་བསྡད་འདུག Knee, toe, shoulder, head, knee, shoulder, head, up. Knees and toes, knees and toes, head, shoulder, knees and up. ཞི་མ་ལ་toes. རོགས་པ་སྐོར་དང་ད་ལྟ་ཁྱོད་རང་གཉིས་ཁྱོད་རང་གཉིས་ད་འགྲོ་ཆ། Knees, toe, shoulder, head, knee, toe, up. ད་ཡང་toes. ད་ག་འདྲ་རེད། འགྲོ་རེད་རོ། Shoulder, knees, toe, head, shoulder, head, shoulder, knees, toe. ཨུ་རྒྱན་རྫུན་མ་བྱེད་ཀྱི་འདུག toe ལེན། toe ལེན། up ལ་མེད། up ལ་མེད། ཨུ་རྒྱན་གྱི་ཤེས། head, shoulder ལྟ་ལོ་དཔེ་སྙིང་རྗེ་བོར་ཇ་པ་ནིས་ཅིག་ལབ་ཀྱི་ཡོད་འགྲོ། Head, shoulder, knees, toe, toe, head, shoulder, toe, knee, up. ད་ཕེར་ཆགས་སོང་། Okay. Head, shoulder, knees. བོ་ཊོལ་ལཱསི་ཊི་ལ་སུ་ལག་པ་ཡིན་ན་འོ་ནི་ཡིན་ད་འགྲོ་ཅིག་མིན་ད། Head, shoulder, knees, up. $20 goes to Young Loga. རྡོ་རྗེ་པ་སངས། གེམ། ད་འདི་རྗེས་ལ་གེམ་ཡང་སྐྱོ་ད་ལྟ་ད་ག་རང་ཡོད་གེམ་སྐྱིད་པོ་འདུག་ཨོ་མི་གཅིག་པ་གཅིག་རྐྱང་ཡོད་རེད། གཅིག་གཉིས་གཅིག་གཉིས་ལ་ནི་བཞག་སོང་། ད་མི་དེ་འདྲ་ཡོད་མ་རེད། ཡོད་མ་རེད། གཅིག་པ་གཅིག་རྐྱང་ཡོད་རེད། གཅིག་པ་གཅིག་རྐྱང་། Okay, are you guys? Let's go. དེ་ལྟར་མི་ཐུབ་པའི་འདུག་ཏག་ཏག་འདུག་ཨ། མི་ཏག་ཏག་བཏང་ཡོད་ཁ་ཚུ། གཅིག་པ་ཕྱེད་ཀ་ཕྱེད་ཀ་བྱེད་ཡོད་རོ། Okay. ད་དེ་ལ་རོ། ཕུ་གད་མོ་ཤོར་ཕུ་རྒྱབ་ཕྱིན་ན་གདོང་པ་ཕར་ཕྱོགས་དེ་ཚོ་འཕྲོ་བརླག་བཏང་གི་རེད་རོ། ལག་པ་འཆང་ཡ་ཡོད་མ་རེད་ད། Okay. One, two, three. གཅིག་གཅིག་གི་སྡིག་ས་ར། གཅིག་གི་སྡིག་ས་ར། གཅིག་སྡིག་ས་ར། གཅིག་ད་གཅིག་ད་བླུག་ཐུབ་མ། Okay, going. གད་མོ་མ་ཤོར། གད་མོ་མ་ཤོར། ཡིན་ད། Okay, ཨུ་རྒྱན་དཔེ་ཡག་པོ་སིམས། དཔེ་ཡག་པོ་སིམས། དེ་ནས་ཡང་དཔེ་ཡག་པོ་འགྲོ་གི་འདུག་དཔེ་ཡག་པོ་འགྲོ་གི་འདུག་མ་བསྡད་མ་བསྡད་མ་བསྡད། ཡིན་ད། Okay. གད་མོ་མ་ཤོར། ཡ་སེ་སེ་དེ་next ལ next next། ལག་པ་རྒྱབ་ལོགས་བཞག་ལག་པ་རྒྱབ་ལོགས། ལག་པ་རྒྱབ་ལོགས། ལག་པ་རྒྱབ་ལོགས། ག་ལེ་ག་ལེ་ག་ལེ་ག་ལེ། Wow. ཡིན་ད་དེ། Continue, continue, continue. གླུ་རྐྱང་བྱས། གླུ་རྐྱང་བྱས། Continue. ཡ་ག་ལོ་ཡ་ག་ལོ། ཁ་ལ་སེ། ལག་པ་རྒྱབ་ལོགས་བཞག་ལག་པ་རྒྱབ་ལོགས། ལག་པ་རྒྱབ་ལོགས། Okay. Oh my God. མ་བསྡད་མ་བསྡད་མ་བསྡད་མ་བསྡད། Okay. འཇམ་དཔལ། Ready? Ready? ཡ་ག་ལེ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 ། གད་མོ་མ་ཤོར། གད་མོ་མ་ཤོར། མ་བསྡད་མ་བསྡད། Okay, continue, continue. གད་མོ་མ་ཤོར། Continue. མེ་གེ་ལ continue. Okay, དཔེ་ཡག་པོ་བྱས་འདུག་འུ་ཐུག་འུ་ཐུག་དཔེ་ཡག་པོ་བྱས་འདུག་ཚེ། ཁྱེད་རང་མར་རྒྱུག་ལཱསི་ལ་རྒྱུག་ལཱསི་ལ་མར་རྒྱུག་ཁྱོད་ཚང་མ་འཕྲོ་བརླག་བཏང་གི་འདུག་དེ། མི་གཅིག་པུ་རྒྱབ། མི་གཅིག་པུ་རྒྱབ། ཡིན་ད། མར་ཤོག་དེ་ཤོག་དེ། Okay. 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 དེ་ནི་མར་ག་ལེ་ག་ལེ་ཡག་པོ་དཔེ་བྱེད་ཀྱི་འདུག་མར་བསྡད་མར་བསྡད། Okay. མར་བསྡད། གད་མོ་མ་ཤོར། གད་མོ་མ་ཤོར། Okay, okay. དཔེ་ཡག་པོ་བྱེད་ཀྱི་འདུག་གད་མོ་མ་ཤོར། གད་མོ་མ་ཤོར། ཁོ་དཔེ་ཡག་པོ་བྱེད་ཀྱི་འདུག་ཁོ་དཔེ་ཡག་པོ་བྱེད་ཀྱི་འདུག་གད་མོ་ག་ལེ་འགྲིག་ཤག་འགྲིག་ཤག་ལག་པ་རྒྱབ་ལོགས་བཞག་ཧའི་མར་ཡར་ཤོག་ཡར་ཤོག་ཁ་ལ་ཁ་ལ་འཁྱེར་བར་དང་ཁ་ལ་འཁྱེར་བར། ཁ་ལ་འཁྱེར་བར་རེད། Okay, གད་མོ་མ་ཤོར། Okay. No, no, okay. Focus. མིག་བཙུམ། ང་ཚོ་མང་ཤོས་འགྲོ་སྟངས་ང་ཚོ་མང་ཤོས། སུ་མང་ཡིན་ན་འོ་ནི་ད། ཨོ་ཡིན་པ་ཡིན་པ་ད། Two, three, four, five, six. Come on, come on, come on. Seven. Okay. The winner ད། Winner, winner. རྡོ་རྗེ་པ་སངས་ཀྱི་ཀབ་དང་ཀམ་ལོ་རུ་ཀབ། རྡོ་རྗེ་པ་སངས་ཀྱི་ Good job. ཀབ་ཀ་ཏེས་ཀ། No, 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 no. Winner, winner. ཇོབ་ཙ་ཅི་ཁོ་རེ་ཤེ་ཁོ་ཁ་འགྲམ་ལ་སླེབས་པ་དང་ཕུ་ལ་ཤེ་ཁ་འགྲམ་སླེབས་པ་དང་། མོ་ལས་ས་མོ་གི་ཇོག་ཆེ་སོ་ཨ་དང་པོ། ཁོ་ཚོ་མ་ཁོ་ཚོ་འགྲོ་མ་གི་གཅིག་གཅིག་གཅིག་ཡ་ཨོ་ནི་རེད། ཚང་མ་ཚོ་རེད་འདུག་ཚང་མ་ཡག་ཤོས་ཆེ། ཡག་པོ་འགྲོ་ཡ་ཡིན། ཚང་མ་ཚོ་ད་གཅིག་གཅིག་མོ་ལས་སུ་ར་དོག་པ། མ་རེད་མ་རེད་ཤག་ཡག་ཤོས་དེ་འདི་རེད་ཤག་ཚེ་ཆོས་སྒྲོན་དང་ཚེ་ཆོས་སྒྲོན་དཔེ་ཡག་པོ་དང་གླེ་ཨ་དང་ཚང་མ་རྣམ་ཆོས་ཤིག་ཕ་ཆོས་མིའི་གདོང་པ་གང་ཚ་ཤོས་རོ་རི་འདི་འདི་ག་འདྲ་སོང་། Is it good job, man? So funny. So funny, yeah. Thank the supervisor, the manager. Okay, དེ་ལྟ། ལམ་སང་རྗེས་སུ། སྤྱང་ཀི། ལུག་རྡོག་20དེ་རྒྱབ་ལོགས་བསྡད་ཤག་བྲོས་མ་ཐུབ་མེད་དེ། དབུ་ཆེ་འདོད་རེད་དེ། ད་བུ་པ་ཏི་རེད། ཨ་ལེ་ཚང་མ། དེ་དེ། ལུག་ལྔ་ཟིན། ལུག་ལྔ། ལུག་ལྔ། སྤྱི་དམངས་ལ་རྒྱུག་ཕུན་ཚོགས་སྤྱི་དམངས་ལ་ ཕུན་ཚོགས། རྡོ་རྗེ་པ་སངས་ཧ་གོ་རོགས་ལགས་ཏེ་ཡིན་ནའི་ལག་པ་གློད་ཡོད་མ་རེད་ད། ལག་པ་གློད་ཚར་ན་ར་སྤྱང་ཀི་ཚར་ཚར་ད། Okay, one, two, three. Go, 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 go. བྲོས་བྲོས་ཁོ་རེ་རྒྱབ་བྲོས་བྲོས། བྲོས་བྲོས། ལུག་ཨ་མ་གཞུག་གུ་བཅུག་གཞུག་གུ་བཅུག་གཞུག་གུ། ལུག་ཨ་མ་མགོ་སོ་རྒྱག་ཡ་མི་འདུག་རྭ་ཅོ་མཁྲེགས་པོ་ཞུས་འདུག་ད་རྒྱུ་ལག་པ་ཡི། ཨ་མ་ལག་པ་འཆང་མ་རེད། ང་འདི་ཟ་ཀི་ངས་འདི་མ་རེད་ཞེས་ངས་ལབ་སོང་ཨ། སྤྱང་ཀི་རིལ་རིལ་ཅིག་བཏང་ཡིན་གྲོད་ཁོག་རྒྱག་ཚར་ཡིན་ཟེར། Birthday to you. Happy birthday, dear Chokse. Happy birthday to you. ཁྱོད་ཀྱི་འཁྲུངས་སྐར་ལ་བཀྲ་ཤིས་བདེ་ལེགས། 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 Are you one? Chokse say yes. One. ཚང་མ་ལོ་ཕྱག་ཤུགས་ཆེན་པོ་ཅིག་བརྡབ་རོགས་གནང་། Happy birthday. སྐྱེས་སྐར་ཉིན་མོ་ལ་བཀྲ་ཤིས་བདེ་ལེགས་གྲངས་མེད་ཡོད། ཨ་ནི་སྤོ་བོ་རྡོ་རྗེ་ཅིག་མེ་སེ་ཇི་ག་རེ་ཡོད་ཟེར་བ་ལ་ཞུ། ཚེ་རིང་ཁ་ཤས་ཡོད་ལགས་སོ། ད་ལྟ་འདི་ག་ཚང་སྐྱོབ་ཆོག་ལམ་སང་འདི་བྱས་པ། Happy birthday, Ujay. Baby's first birthday. Yeah, wish you the best luck. Thank you, Sanjay. Yeah. ད་ང་ཚོ་འདི་མི་ཚང་མ་ད་ཅ་ལག་དེ་ཚོ་པེག་བྱས་སོ་སོ་སོ་ལོག་འགྲོ་གི་འདུག་རེད་བ། ད་ད་རེས་གཟའ་ཉི་མ་རེད། ད་ང་ཚོ་དཔལ་ཡུལ་རི་ཊ੍రిད་སེན་ཊར་ལ་ཉི་མ་གཉིས་བསྡད་ཡིན། མི་ཁ་ཤས་ཉི་མ་གསུམ་བསྡད་ཤག་དཔེ་མ་སྲིད་པའི་སྐྱིད་པོ་བྱུང་སོང་། ཨ་ནི་ལོ་མང་པོ་མ་ཐུག་རྒྱུ་མི་ཚང་མ་ཐུག་སོང་རེད་བ། ཡ་ང་རང་ཚོ་གཞིས་ཆགས་ཀྱི་མི་ད་ལོ་ཁ་ཤས་ལྔ་བཅུ་15་20དེ་འདྲ་མ་ཐུག་རྒྱུ་དེ་ཚོ། ཨ་ནི་དགའ་བོ་བྱུང་སོང་། ཨ་ནི་དེའི་སྙིང་བསྡུས་འདི་བཟོས་ནས་རྣམ་པ་ཚོ་ལ་ཤེར་བྱེད་ཡ་ཡིན། རྣམ་པ་ཚོ་གཟིགས་རོགས་གནང་། Goodbye.